ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཕྱི་ལོ་2002ལོའི་གི་ཕྱི་ཟླ་4པའི་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་ཁོང་གི་ཞབས་ཕྱི་བློ་བཟང་དོན་གྲུབ་ལགས་གཉིས་ཀྱིས་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུ་ནང་དུ་འབར་རྫས་བཞག་ནས་གཞུང་གི་ལས་ཁང་གཏོར་རྒོལ་བྱས་པའི་ཉེས་འཛུགས་བྱས་ནས་འཛིན་བཟུང་བྱས་པ་རེད། ཁོང་གི་ཞབས་ཕྱི་བློ་བཟང་དོན་གྲུབ་ལགས་སྲོག་ཐོག་བཏང་བའི་གནས་ཚུལ་བྱུང་ཡོད་པ་དང་། རིན་པོ་ཆེ་ལ་ཚེ་བཙོན་གྱི་ཉེས་ཆད་འགེལ་ནས་མཐར་ཕྱི་ལོ་2005ལོར་ལོ་ངོ་20གི་བཙོན་འཇུག་ཐག་གཅོད་བྱས་པ་རེད། ཕྱི་ལོ་2009ལོར་བོད་མི་ཁྲི་ཚོ་4ལྷག་ཙམ་གྱིས་རིན་པོ་ཆེ་ལ་ནག་ཉེས་མེད་པའི་གློད་གྲོལ་གཏང་དགོས་པའི་ས་རྟགས་འབོད་སྐུལ་ཞུས་པ་རེད། དེ་བཞིན་རིན་པོ་ཆེ་གི་ལྕམ་སྲིང་མ་གཙོས་པའི་ནང་མི་རྣམས་ཀྱིས་རྒྱ་ནག་གི་དབུས་གཞུང་ལ་ཞུ་གཏུག་བྱས་ཡོད་ཀྱང་རྒྱ་ནག་གིས་ངོས་ལེན་བྱས་མེད་པ་རེད། མཐར་ཕྱི་ལོ་2015ལོའི་ཕྱི་ཟླ་7པའི་གི་ཚེས་12ཉིན་རྒྱ་ནག་གི་བཙོན་ཁང་ནང་དུ་འདས་གྲོངས་སུ་ཕྱིན་པ་ནང་མི་ལ་ངོ་སྤྲོད་བྱས་ཡོད། འོན་ཀྱང་ནང་མི་དང་སློབ་མ་རྣམས་ཀྱིས་ཁོང་རྒྱ་ནག་གིས་བཀྲོངས་པའི་ཡིད་ཆེས་གནང་བཞིན་པ་རེད། ཉེ་སྔོན་རིན་པོ་ཆེ་གི་ཚ་མོ་ཉི་མ་ལྷ་མོ་ལགས་ཉེན་ཁ་དང་དཀའ་ངལ་ལ་འཛེམ་མེད་ཀྱི་ཐོག་ནས་ཕ་ཡུལ་ནས་རྒྱ་གར་དུ་ཕྱི་ཟླ་7པའི་ནང་བྲོས་བྱོལ་དུ་ཕེབས་ཐུབ་པ་རེད། དེ་རིང་ཁོང་ང་ཚོའི་དཔྱད་གླེང་གི་ལས་རིམ་ནང་ཕེབས་ཡོད། ཉི་མ་ལྷ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཉི་མ་ལྷ་མོ། ད་ཁྱེད་ཕ་ཡུལ་ནས་ཚུར་བཙལ་ཡོང་དུས་ཉེན་ཁ་དང་དཀའ་ངལ་མང་པོ་ཞིག་ཡོད་རེད། དེ་ཡིན་པའི་སྒང་ཁྱེད་རང་ད་ཕ་ཡུལ་ནས་ཡང་ཉེན་ཁ་དང་དཀའ་ངལ་དེ་འདྲ་ཆེན་པོ་ད་ཅིག་འཛེམ་མེད་ཀྱི་ཐོག་ནས་ཕེབས་ཡོང་ཡང་ཁྱེད་རང་གི་དམིགས་ཡུལ་གཙོ་བོ་ག་རེ་ཡིན། ཆི་འདྲ་རེད་ལབ་ན་ང་ཚོ་ཨ་ཞེ་ན་མེད་ན་ན་ཡོད་གི་ལ་ཁོ་ཚོ་ད་འདྲ་སྒྲུང་བ་ཟེར། དེ་གི་ངའི་སེམས་ནང་ཨ་མ་དང་ཉག་ཉུག་དང་ཀྲི་ཁ་པ་རང་དང་ཀྲི་ཁ་པ་ཉི་ཚེ་གི་འགྲོ་རྒྱུ་ཀྲི་ཁ་པ་ལོས་ཏོ་ཅན་དང་འདི་འུ་ཅི་མ་ཨ་ཞེ་རང་ས་པི་པི་ལ་ན་ཅུག་ཅུག་ཏུ་ཐ་གཞན་བ་ཁོ་ཚོ་གི་སྒྲུང་བ་ཟེར་ན་རྒྱ་གར་ལུང་པ་ན་ང་སུ་ལ་རེ་བ་གཏོད་ས་ཡིན་ན་སུ་ལ་ཤི་ས་ཡིན་ན་ང་ག་ལ་ཤི་ས་ཡིན་ན་ཨ་ཞེ་གི་ད་ཤི་རྒྱུ་ཡོད་པ་ཅེས་ཅིག་གི་རེ་བ་ཆེན་ཅིག་བཟོ་ན་ང་འདི་འུ་སི། ཨོ་ཡ་ཡ་ཡ། དེ་ནས་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁྱེད་རང་གི་ཨ་ཞང་འཛིན་བཟུང་བྱས་པ། དེ་དུས་ཀྱི་ད་ཅིག་ཁྱེད་རང་དེ་དུས་ལོ་ཆུང་ཆུང་ཞེ་དྲག་ཡིན་གྱི་རེད། ཡིན་པའི་སྒང་དེ་དུས་ཁྱེད་རང་གི་ད་ཅིག་ཁྱེད་རང་གི་ཨ་ཞང་རིན་པོ་ཆེ་འཇུས་པའི་སྒང་ལ་ཁྱེད་རང་གིས་དེ་དུས་ག་རེ་དྲན་གྱི་འདུག་ག་རེ་བསམ་གྱི་འདུག་དེ་དུས། དེ་དུས་ང་ལོ་13ཙམ་ཡིན་རེད། ངས་ཆི་འདྲ་ཕྱིན་ཟེར་ཨ་ཞེ་ཆི་འདྲ་འཇུས་དུས་ད་སོ། ཉེ་ཚེ་མཚན་གཅིག་ག་ཨ་མ་དང་གཅིག་ངོ་ཧྲིག་ཉལ་དུས་ད་སོ་ཨ་ནེ་ཚོ་རྒྱལ་པོ་གི་ཆབ་ད་སོང་ཟེར། མཚན་གུ་ཅི་ཨ་ཞེ་ད་ནི་འཇུས་སོང་ཟེར་ལ་ལ་རེད། ཨ་མ་ཧྲིག་ཡང་ལོག་ནི་ངུ་དུས་ཆེ། ང་ལྟོས་དུས་ཆུ་ཁོལ་འདུག་གོ་ཆེ་མ་ཟེར་ང་ཅིག་ངུ་གི། དེ་ངས་བསམ་གི་ཨ་ཞེ་ང་ལས་འོང་བ་རེད་བསམ། ཅི་འུ་ཤི་ཡ་འདི་འདྲ་སྲིད་ཨ་ག་འདི་འདྲ་འགྲོ་ཨ་ག་ལ་ཤི་ཁ་མ་གོ་ཤི། ཨ་ལས་དེ་དུས་ནི་ཁྱེད་རང་གིས་ད་ཅིག་གི་དེ་ཨ་མ་དང་དེ་ཚོ་གི་ཧོད་ལ་ཅི་ལབ་འདུག་ཨ་ཞང་སྐོར་ལ་དེ་དུས་ཅི་ལབ་འདུག་ཨ་ཞང་ད་ནི་འཇིགས་ག་ཟེར་ལ་ལབ་ནི་ཁོ་རང་གི་ངུ་འབོད་བྱེད་ནི་འགའ་ཞིག་དེ་ངོ་རང་གི་ཁྱེད་རང་ལ་ཟེར་ངོ་རང་གི་ལ་ཤི་ཁ་གོ་མ་རེད་ཅི་ཅི་ལབ་འོང་མ་རེད་འཇིགས་སོང་ཟེར་ལབ་མི་ཚེ། ཨོ་ཡ་ཡ། དེ་དུས་ཁྱེད་རང་ཅིག་ཅི་འདྲ་ཁྱེད་རང་ཅིག་འདུག་ག་འདྲ་སེམས་བསམ་བློ་ནང་ག་རེ་འཁོར་སོང་། ངའི་སེམས་ནང་ཡ་ཨ་ཞེ་ང་ལས་འོང་རྒྱུ་རེད་བསམ་གི་དེ་འདྲ་སྲིད་ཨ་ག་དེ་འདྲ་སྒྲུང་ཨ་ག་ལ་ཅི་དྲན་མ་ཤེས་གི་ད་འཇུ་པ་ཡ་ང་འོང་རྒྱུ་རེད་བསམ་གི། ཨོ་ཡ་ཡ་ཡ། དེ་ནས་རིན་པོ་ཆེ་བཙོན་ཁང་ནང་དུ་ཁྱེད་རང་ད་ཅིག་གི་དང་པོ་ཁྱེད་རང་ད་དེ་ཁྱེད་རང་གི་ཨ་མ་དང་ཁོང་ཚོ་ཐུག་ག་འགྲོ་རེད་བ་ལ། ཐུག་ག་འགྲོ་དུས་ཁྱེད་རང་གི་བཙོན་ཁང་ནང་ལ་རིན་པོ་ཆེ་དང་ཨ་ཞང་རིན་པོ་ཆེ་དངོས་གནས་རང་བཙོན་ཁང་ནང་ཐུག་པའི་གནས་ཚུལ་དེ་འདྲ་བྱུང་ཡོད་པ་རེད། ང་ཨ་ཞང་ཏུ་ཅུ་རུ་ལ་ས་སོང་ཟེར་ར། ཨ་ཞང་ཏུ་ཆོག་མ་རེད་ལས་ལ་མོ། ཁྱེད་རང་ ཨ་ཞང་ཏུ་ས་འགྲོ་དེ། ཏུ་ཅུ་རུ་ལ་ནི་ཁོ་ཚོ་རྫོང་ནས་ར་ཤི་པོ་ཏུ་དེ་བཞིན་མ་དེ་ཆི་ལ་ཁྲིན་ཏུའུ་ལ་ངོ་ཁྲིན་ཏུའུ་གི་ཅན་ཡོད་ཆེན་ལ་མ་ཆོག་དེ་སྒོ་ཀ་ལ་ཏུ་ཅུ་རུ་ལ་ས་འགྲོ་དེ་ཁོ་ཚོ་གི་ཆི་ཆི་ཤེས་མ་རེད། ཧོ་ཚོ་ཅན་ཡོད་གང་ཧ་ཚོ་རྫོང་གང་དེ་ནི་རྫོང་ལ་ར་རེ་བ་ཏུ་ནི་ག་ལི་ག་ལི་ཟོན་ཏུ་ནི་ག་དགོས་རེད་ལ། རྫོང་ལ་རེ་བ་ཏུ་ས་འགྲོ་དེ་ནི་ཧོ་གི་ཚ་མོ་ཡིན་ཚ་ཚ་མོ་གི་ཏུ་བྱུང་མ་རེད་ལ་ནི། ང་མ་ཚད་ཉལ་ཉལ་རེ་གྲི་ཀ་གི་སྟེང་རེ་བ་བཏོན་ནི་ཤི་ཟེར་ཚུལ་སུ་གཅིག་ཏུ་བཅུག་མ་རེད། དེ་ནས་ཁྱེད་རང་ག་དུས་ཐུག་སོང་། ཨ་ཞང་དངོས་གནས་རང་ཐུག་ཡོད་རེད་པས། ཁྱེད་རང་ད་ཅིག་བཙོན་ཁང་ནང་བཅུག་ཚར་ནས་ཐུག་ཡོད་རེད་པས། ང་ལ་ཅིག་བཙོན་ཁང་ནང་བཅུག་ཡིན་ཟིན་ཨ་ཞང་འདས་དེ་ད་སོང་ཚུལ་ལ་ཅིག་རིག་མ་བྱུང་། ཨོ་ལེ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 ། ཡ་ཡ་ཡ་ཡ། དེ་ནས་ད་དེ་ཅིག་ད་ལྟ་དེ་དུས་ད་བོད་མི་མང་པོ་ཅིག་གིས་རེད་བ། ཨ་ནི་ཁྱེད་རང་ཨ་ཞང་བཙོན་ཁང་ནང་དུ་གློད་གྲོལ་བཏང་དགོས་པ་ཅིག་དང་། དེ་ནང་བཞིན་དེ་འདྲའི་གི་བོད་མི་མང་པོ་ཅིག་གིས་ངས་ད་ལྟ་ངོ་སྤྲོད་བྱས་པ་ནང་བཞིན་བོད་མི་ཁྲི་4ལྷག་ཙམ་གྱིས་ཨ་ནི་རིན་པོ་ཆེ་གློད་གྲོལ་བཏང་དགོས་ཟེར་དེ་འདྲའི་ད་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་རེད་བ། དེ་དུས་ཁྱེད་རང་གིས་ག་རེ་བསམ་སོང་། དེ་དུས་ངས་འདི་བསམ་ཞིང་། ཨ་ཞང་ན་ཅི་བྱུང་མ་རེད། དེ་ནི་འགྱོད་པ་བྱེད་ཚུལ་ཁོ་ར་ཀ་གི་དེ་ནི་ཆི་བཟོ་དེ་ཡིན་ན། ད་མི་མི་ང་ཤེས་སོང་ནི་ང་ཚོ་ཉིན་མོ་གྲི་ཀ་གི་རེ་བ་མང་པོ་རྒྱག་འོ་རེད། དེ་ཆི་ཡིན་ན་ཨ་ཞང་གི་དེ་ལས་ཀ་དེ་ལས་ཡོད་ཡིན་ན་ལས་མེད་ཡིན་ན་བསམ་ན་རང་གི་བསམ་ན་ཨ་མཚར་རེད་བསམ་ན་དེ་འདྲ་ལུང་གི་ད་ཅིག་བཟོ་དེ་ཉོ། ད་དེ་ནས་ད་ལྟ་ཉི་མ་ལྷ་མོ་ཁྱེད་རང་ཚོ་ཡོང་བྱས་ནས་རྡ་རམ་ས་ལ་དེ་ཅིག་གི་ཨ་ཞང་ཨ་ནི་བཙོན་ཁང་ནང་ལོགས་རྒྱ་མི་གིས་བཀྲོངས་པ་རེད་ཟེར། ད་དེ་འདྲས་ཁྱེད་རང་གིས་འགྲེལ་བཤད་རྒྱག་གི་ཡོད་རེད། དངོས་གནས་རང་བཀྲོངས་པའི་ད་ཡིད་ཆེས་བྱེད་དགོས་ཡག་གི་ཁྱེད་རང་འགྲེལ་བརྗོད་ག་རེ་བྱས་ཡོད། ག་རེ་བཤད་ཡོད། ཆི་འདྲ་རེད་ལབ་ན་དོན་ཚན་གཅིག་ལ་ཨ་མ་དང་ཨ་ནེ་གཉིས་ཀ་སྔོན་ནས་མ་རེད། ཁོ་ཚོས་དུག་བཅུག་རོགས་ལབ་ཟེར་གོ་མ། དེ་གས་ཁོ་ཚོས་དུག་བཅུག་ལབ་ཟེར། དུག་བཅུག་ད་ཤོག་ལབ་ན་ཁོ་ཚོ་གི་ཁྲིད་སོང་ཟེར་སྒོ་མདུན་དུ། ཁྲིད་སོང་འོང་ནི་མ་འགྲོ་ནི་ཁྲིན་ཏུའུ་ལས་ཙ་དེ་ཤ་མ་ཅི་ཁ་ཅི་བསྡད་ཟེར། ཅི་ཐང་པ་བསྡད་ཟེར། ཁོ་ཚོ་གི་དེ་ལབ་ཟེར། ད་དུག་བཅུག་ལབ་དུ་དེ་སྒུག་སྡོད་ལབ་དུ་ལབ་ནི་དེ་ནི་ཅོ་ཅོ་ལབ་ནི་དེ་གས་ཉི་མ་གཉིས་ཙི་ལ་དེ་ཨ་ཞང་འདས་ཚར་དོ་ལབ་ཟེར། དོན་ཚན་གཅིག་དེ་འདྲ་རེད། དོན་ཚན་གཉིས་ཆི་འདྲ་རེད་ལབ་ན་ང་ཚོ་གི་མ་དེ་འགྲོ་དེ་ཨ་ཞང་ད་རེས་གཅིག་གི་ཆུ་ཚོད་12་གི་འདས་དེ་ལ་རེད། གཅིག་གི་ཆུ་ཚོད་2་པ་གི་འདས་དེ་ལ་རེད། གཅིག་གི་མཚན་གུང་ཆུ་ཚོད་10་པ་གི་འདས་དེ་ལ་རེད། ཁོ་ཚོ་གི་རྫུན་བཤད་དེ་ཆུ་ཚོད་མི་མཚོན། དེ་ནས་ཨ་ཞང་། སང་ལ་ཆི་འདྲ་རེད་ལབ་ན། གསུངས་དང་། སང་ལ་ཆི་འདྲ་རེད་ལབ་ན། ཨ་ཞང་མ་དེ་ལ་ང་ཚོ་གི་ལབ་ཟེར། ཁོ་ཚོ་བསད་ག་དེ་ལབ་ཟེར། ཁོ་ཚོ་མ་བསད། ཁོ་ཚོ་སྨན་ཁང་ནང་ཁྲིད་ཡོད། སྨན་པ་ཀ་ལ་བསྟན་ཡོད། མ་ཁྲིད་ཁྲིད་སྨན་འཐུང་དུ་ཡོད་རེད། སྨན་འཐུང་དུས་སྨན་ཁོ་ག་འདི་ཡིན་ན་སྨན་པ་སུ་གི་ལྟ་ཟིན་ན་མཛེས་དེ་ཁོ་ལ་དེ་ཁོ་ཚོ་གི་ལག་ནང་མ་འདི་ཡིན་མི་ཚེ་བལྟས་ཆོག་མ་རེད་ལ། དོན་ཚན་བཞི་པ་དེ་ཆི་འདྲ་རེད་ལབ་ན། ཨ་མ་གི་སྐུ་གདུང་མ་བལྟས་ཤོག་ཁོ་ཚོ་རེ་བ་ཡིན། མི་སེར་གི་བདེ་འཇགས་བཟོ་རྒྱུ་གི་རེ་བ་ཡོད། ཅི་རེད་དེར། གཉིས་ལ་ཆི་འདྲ་རེད་ལབ་ན་ཁོ་ཚོ་གི་སྲིད་ཇུས་ནས་དེ་འོང་དུས་ཁོ་ཚོ་བཙན་ཁ་ཤོར་ནི་ལ་མྱི་གཅིག་ཡོད་ཚ་དེ་ཆང་ནོ་བདག་པོ་རིག་གི་ཤི་རྡོ་དང་འདས་རྡོ་རིག་གི་མ་རེད་ཚ་དེ་ཤ་མ་ཅི་ཡང་ཁོ་ཚོ་གི་དེ་ནི་ག་དགོས་ཟ་ཤི་རྩ་གཅིག་གཏོང་། དུ་རྩ་གཅིག་གཏོང་བཅུག་ཟིན་པ་རེད། ང་རང་ཉི་མ་སང་ཉིན་འདི་ཆུ་ཚོད་7་པ་གི་ས་ཡིན་ལ་ཟེར་གི་ཐད་ཁི་ནི་ཁི་ཟེར་མ་ཁི་ནི་མ་ཁི་རྫུན་ཅོ་ཅོ་ཤེས་ནི་མགོ་ཅོ་ཅོ་ཡོད་ནི་ཁ་ཚིག་ཆི་ལས་ནི་ཁ་ཚིག་དེར། དོན་ཚན་བཞི་དེར། དོན་ཚན་ལྔ་ཆི་འདྲ་རེད་ལབ་ན་ང་ཨ་ཞང་མཇལ་ས་འགྲོ་དེ། སྐུ་གདུང་མཇལ་ས་འགྲོ་དུས་ཉིན་དེ་ཨ་ཁུ་མང་པོ་ཁྲིད་མི་ཡོད་རེད། ཨ་ཞང་སྐུ་གདུང་ཁྲིད་མི་རིག་ག་གི་ཨ་ཞང་སྐུ་གདུང་ཁྲིད་ས་འགྲོ་དུས་ཐོག་སུ་ཉིན་དེ་གི་སེན་མོ་ན་ན་རེད་ལ་རེད། ཨ་ཁུ་ཉིན་དེ་18་19་ཟོར་ཏི་རིག་ག་གི་ལྟ་དུས་ཉིན་དེ་གི་རེད་ཟེར། སེན་མོ་ན་ན་རེད་ལ་རེད། ང་འགྲོ་དུས་ཐོག་སུ་སྐུ་གདུང་ཡར་བྲིས་ས་སུ་ཨ་ཞང་གི་མཆུ་ཏོ་རིག་ག་ན་ན་རེད། དེ་ངས་ཧ་གོ། དེ་ལྟར་ཁོ་ཚོ་སེ་ཟིག་གི་ལྟ་རེད། དུས་ལྟོས་ཟིག་ལྟ་ལྟ་རེད། ཨ་ནི་ཉི་མ་ལྷ་མོ་དེ་ནས་ཁྱེད་རང་། དེ་ཡིན་ན། འོ་ཤོད་དང་། འོ་གསུངས་དང་། སྐུ་གདུང་ཡང་མི་དེ་གི་རྒྱུ་མཚན་ཆི་རེད་ལབ་ན་ང་རང་གི་ཨོ་ཡ་ཨ་མ་གི་རེ་བ་དེ་ཟིག་གི་པ་ཅིག་ཁུ་ཟིག་དེ་འཛམ་གླིང་བུ་ལི་ལ་སླེབས་ཚར་ཟིག་དེ་སྐུ་གདུང་ཡང་སྐུ་ཐལ་ཡང་བལྟས་མེད་ལབ་དེ་ལ་དེ་གི་རེད་ལབ་ན་སྐུ་ཐལ་ཏོག་ཡང་བལྟས་ཡོད་མ་རེད། ཨ་ནི་ཉི་མ་ལྷ་མོ་དེ་ད་ཁ་ཤས་སྔོན་མ་ཁྱེད་རང་གི་གསར་འགོད་པ་དེ་འདྲས་གསུང་ཡ་བྱས་ན་རིན་པོ་ཆེ་གིས་ད་གལ་ཏེ་ཡང་སྲིད་ཕེབས་པ་ཡིན་ན་ཡང་སྲིད་ཕེབས་མཁན་ལ་ཅིག་ཉེན་ཁ་ཡོང་ས་རེད་ཟེར་ཡ་ཁྱེད་རང་གི་སེམས་ཁྲལ་ཅིག་གསུང་གི་འདུག་དེ་སེམས་ཁྲལ་ག་འདྲས་གསུང་གི་ཡོད་རེད། ད་ཆི་འདྲ་རེད་ལབ་ན་ཨ་ཞང་འདས་ཚར་དེ་ཉི་དེ་ཨུ་ཏོ་སང་པོ་གི་ཨ་ཞང་དགོངས་པ་ཡིན་ཟེར་དེ་ཡ་ཚོ་སེ་དུ་ཅོ་དེ་བརྗོད་སོང་ཟེར། ཉི་དེ་ཧྲི་ཀ་གི་སོ་དུ་མི་སོ་དུ་ལྟ་དུ་མི་ལྟ་དུ་དགའ་དྲི་དུ་མི་དགའ་དྲི་དུ་སོང་ཞན་དེ་དང་ཨ་ཞང་ལ་སེ་དུ་ཅོ་དེ་བརྗོད་ཡིན་ལ། ཨ་ཞང་སེ་དུ་ཅོ་དེ་བརྗོད་ཡིན་ལ་དེ་རྒྱ་སྐད་དུ་ཕུང་ནི་ཧོ་ཧྲི་སེ་དུ་ཅོ་དེ་བརྗོད་མི་ཆོག་ཨ་ཞང་གོ་རྒྱུ་གི་ཡང་སྲིད་རྩ་ཆེ་གཏོང་མི་ཆོག་ན་བརྗོད་བཅུག་མ་རེད། ད་གཏོང་དུ་ར་ག་ཡོད། ཡ་ཡ་ཡ། ཨ་ནི་དེ་ནས་ཉི་མ་ལྷ་མོ་ཁྱེད་རང་ཡིན་པ་ཡིན་ན་ནང་ལ་ད་ལྟ་ཕ་ཡུལ་ལ་སོ་སོ་ཨ་མ་ཡོད་རེད། དེ་ནས་ཁྱེད་རང་གཞན་ནང་མི་ཡོད་ས་རེད། དེ་བྱེད་དུས་ཁྱེད་རང་རྒྱ་གར་ལ་ཚུར་ཕེབས་ཡོང་པ་གི་དེ་གི་ཐོག་ནས་ཡང་ནང་མི་ལ་ཉེན་ཁ་ཡོད་མ་རེད་པས། དེའི་ཕྱིར་དམིགས་བསལ་སེམས་ཁྲལ་ར་ཅི་མི་འདུག་བས། ང་སེམས་ཁྲལ་ཡོད་གི་ཙི་ད་ཆི་ཆི་འུ་ཕན། ངེད་གི་འབྲེལ་བ་ར་ཆི་ཆི་བཟོ་ས་མ་རེད་གི་ལ་ཅི་གོ་བ་མ་གོ་གི། ཡ་ཡ་ཡ་ཡ། ད་དེ་ནས་ད་ལྟ་རིན་པོ་ཆེ་གི་དམ་པ་དེ་གི་ཨ་ནི་ད་ལྟ་ཉག་ཆུ་ཁག་གི་དབུ་ཐོག་དང་དེ་བ་ལས་ད་དགོན་པ་ཡོད་རེད། དེ་ནང་བཞིན་གྱི་རྒན་གསོ་ཁང་དེ་འདྲས་བཙུགས་ཡོད་རེད། དེ་འདྲས་མང་པོ་ཡོད་རེད། ད་དེ་ཚོ་གི་ད་ལྟའི་གི་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། ཏི་རི་ཀ་གི་ཆི་འདྲ་ཆགས་ཡིན་ནོ་ནོ། དགོན་པ་ནོ་ནོ་ནོ། དགོན་པ་ཁྲི་ཀ་ནོ་ནོ་ནོ། ཨ་ཁུ་ཁྲི་ཀ་ཡོད་རེད། དགོན་པ་ཨ་ཞང་དགོན་པ་རྗེས་དེ་ཨ་ཁུ་ཡོད་རེད། ཨ་ཞང་གི་ཆི་ལ་གུར་ཚུ་ད། ཧ་ཏྲ་ཨ་ཞང་མ་འཇིག་གུ་ཏོ་ཚར། ཡ་ཡ། ཏོ་ཚ་ཁོ་ཡིན་ན་ཨ་ཞང་མ་འཇིག་གུ་ཏོ་ཚར། རྒན་གསོ་ཁོ་ཡིན་ན་ཨ་ཞང་མ་འཇིག་གུ་ཏོ་ཚར། ཁྲི་ཀ་ཏོ་ཚར། ཨ་ནི་ད་ལྟ་དགོན་པ་ནང་ཅི་ཡོད་རེད། ད་ལྟ་དགོན་པ་ནང་སུ་འདུག་མཁན་ཡོད་དེ་ཡོད་རེད་པས། དགོན་པ་ནང་ཡོད་རེད། ཡ་ཡ། དེ་ནས་ཉི་མ་ལྷ་མོ་ཁྱེད་ཧོ་གཞན་དག་ཅི་ཅིག་གསུང་ཡ་ཡོད། གཞན་དག་ཅི་གསུང་ཡ་ཡོད། གསུང་རོགས་བྱེད་དང་། གཞན་དག་ད་ང་དེ་ནི་ད་དེ་མ་འགོ་ཁྲིད་ཡིན་ན་སུ་ཡིན་ན་ཁྱེད་རྣམ་པ་གི་ཨ་ཞང་འདས་ཟིན་ཏེ་ཨ་ཞང་སྒྲུང་ཁ་སི་རྩ་ཆེ་ཡག་པོ་གཏོང་རོགས་ལ་ཅིག་ང་རེ་བ་ཡོད། སྙིང་ཐག་པ་གི་རེ་བ་ཡོད། ཡ་ཡ། དེ་ནས་ཉི་མ་ལྷ་མོ་ད་ལྟ་དེ་རྒྱ་མི་གིས་ཁྱེད་རང་གིས་ད་ལྟ་གསར་འགོད་པ་ལ་སྐད་ཆ་བཤད་བྱས་པའི་རྗེས་སུ་ཡང་རྒྱ་མི་གིས་བཤད་ཡ་བྱས་པ་ཡིན་ན་ཁོང་ཚོས་རིན་པོ་ཆེ་ལ་བདག་པོ་ཞེ་དྲག་བརྒྱབ་ཡོད། ཨ་ནི་དེ་ནས་སྨན་བཅོས་བྱས་ཡོད། ཨ་ནི་ཁོ་རང་སྙིང་གི་ཨ་ནི་སྙུང་གཞི་བཞེས་ནས་གྲོངས་པ་རེད་ཟེར་ཡ་དེ་འདྲའི་རྒྱ་མི་གིས་ཡང་ལན་འདེབས་དེ་འདྲ་བྱས་བཞག་དེ་ཧོས་ཅི་གསུང་ཡ་ཡོད། དེ་ཐོག་ལ་ལན་འདེབས་ཅི་རྒྱག་ལན་ཅི་རྒྱག་ཡ་ཡོད། ཨ་ཅེ་སྒྲུང་ག་ཚོད་ལ་དེ་ང་དེ་འདྲ་ལ་ཅི་སུ་གཅིག་གིས་དྲི་ས་མ་བྱུང་ང་། ཡ་ཡ་ཡ། ད་དེ་ནས་ཨ་ནི་ཁྱེད་རང་རྒྱ་གར་ལ་བཞུགས་པའི་སྒང་དང་གཞན་དག་གིས་ད་རིན་པོ་ཆེ་ཁོ་དངོས་གནས་རང་གི་བདེན་པའི་གནས་ཚུལ་དེ་ཕར་དྲིལ་བསྒྲགས་བཟོ་ཡ་གི་འཆར་གཞི་ཅི་འདྲ་ཡོད། ངས་སུ་དང་སུ་ཡིན་ན་ལ་ཤེས་ས་ག་ཡིན་ན་རྒྱ་གར་ལུང་པ་ལ་ཆ་ག་ཁ་སང་ནང་རོ་ཙི་རྒྱལ་པོ་ཡོད་དྲི་ག་ལ་ངས་ཤི་འགྲོ་སོང་ད་ཨ་ཞང་ཀ་ཀ་ཡིན་རེད་དྲི་ག་གི་ནི་རེ་ཡ་མི་ད་སྒྲུང་ག་ཟེར་ལ་ན། ཐེངས་འདི་གི་དཔྱད་གླེང་ལེ་ཚན་དེ་མཇུག་བསྒྲིལ་བ་ཡིན། དེ་རིང་གི་དཔྱད་གླེང་ལེ་ཚན་དེ་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཨ་ནི་ཚ་མོ་ཉི་མ་ལྷ་མོ་ལགས་ང་ཚོའི་དྲ་ལམ་གྱི་ཕྱོགས་ནས་ཐུགས་སུ་གདན་འདྲེན་ཞུས་ནས་ང་ཚོས་བཅར་འདྲི་ཞུས་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན།